བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་གསུམ་པ་བོད་ཀྱི་རྒྱལ་དར། འོ་འདི་སློབ་ཚན་འདི་ཡང་ང་ཚོ་སྦྱང་ཡ་ཡིན་ད། ད་བོད་ཀྱི་རྒྱལ་དར། འཛམ་བུ་གླིང་རྒྱལ་ཁབ་ཚང་མ་ལོ་ལ་ཡ་སོ་སོའི་རྒྱལ་ཁབ་ཀྱི་མཚོན་དོན་རྒྱལ་དར་རེ་རེ་ཡོད་རེད། ང་ཚོའི་བོད་རྒྱལ་ཁབ་ལ་ཡང་རྒྱལ་དར་ཅིག་ཡོད་རེད་བ། བྱས་ཙང་རྒྱལ་དར་དེའི་སྐོར་ལ་ཡ་དེ་རིང་གི་སློབ་ཚན་འདི་གོ་སྒྲིག་ཞུས་འདུག་བྱས་ཙང་ང་ཚོ་སློབ་ཚན་འདི་མ་སྦྱང་སྔོན་ལ་ཡ་ང་ཚོ་ཨ་ནི་འདི་ཚིག་གསར་པ་དེ་རྗེས་ལ་ཚིག་འགྲེལ་ཞུ་གི་ཡིན་ད། ད་རྒྱལ་དར་ངས་གོང་དུ་ཞུས་ཟིན་པ་རེད། རྒྱལ་ཁབ་སོ་སོ་ལ་ཡ་དར་ཆ་རེ་རེ་འཁྱེར་ཡ་རེད། འོ་དེའི་མིང་ལ་ཡ་རྒྱལ་དར་ཟེར་ལབ་དགོས་རེད། ང་རང་ཚོའི་བོད་རྒྱལ་ཁབ་ཀྱི་རྒྱལ་དར་དེ་ཡང་ཨ་ནི་འདི་འདུག་བ། དེ་འོ་དེ་རྒྱལ་དར་རེད། ད་མཐའ་ལྕགས། མཐའ་ལྕགས་ལབ་དུས་ཡང་རྒྱལ་དར་གྱི་ཟུར་ལ་ཡ་འདུག་བྱས་ནས་སེར་པོ་ཅིག་བཏང་བཞག་འདུག་བ། འོ་དེ་མཐའ་ལྕགས་ཟེར་ལབ་དགོས་རེད། མཐའ་ལྕགས། མཐའ་གི་ལྕགས་རི་ནང་བཞིན། རི་མོ་དེ་ལྕགས་རི་ནང་བཞིན་བྱས་ནས་བསྐོར་བཞག་འདུག་བ། འོ་དེ་ལ་མཐའ་ལྕགས་ཟེར་ལབ་དགོས་རེད། སྤེལ་མ། སྤེལ་མ་ལབ་དུས་མཉམ་དུ་ལབ་དགོས་རེད། མཉམ་དུ། ཚོན་ཁྲ་གཉིས་སྤེལ་མ། ད་ག་ནང་བཞིན་ཚིགས་བཅད་དང་ཚིག་ལྷུག་སྤེལ་མ་ཟེར་ལབ་ནས་ལབ་ཀྱི་འདུག་འཕྲོས་པ། ད་ཉི་མའི་འོད་ཟེར་འཕྲོས་པ་ཟེར་ལབ་ཀྱི་འདུག་ཉི་མའི་འོད་ཟེར་དེ་འཕྲོས་པ། ད་ག་ནང་བཞིན་གློག་གི་འོད་འཕྲོས་པ། འོ་དེ་འདྲས་ལབ་དགོས་རེད། བརྗིད་ཆགས་ལབ་ན་གཟི་བརྗིད་ཚ་བོ། གཟི་བརྗིད་ཚ་བོའི་ངང་ནས་ཆགས་བསྡད་རྒྱུ་དེ་ལ་བརྗིད་ཆགས། ལྷུན་སྟུག་ལྷུན་སྟུག་ལབ་དུས་ལྷུན་པོ་ཟེར་ན་སྤྱིར་བཏང་རི་ལ་ཡ་ལབ་དགོས། ལྷུན་པོ། རི་རྒྱལ་ལྷུན་པོ་ལབ་ཀྱི་འདུག་ཨ། ད་ལྷུན་སྟུག་ལབ་དུས་ལྷུན་པོ་གི་ཨ་ནི་ལྷུན་པོ་རྦད་དེ་ཚུར། ཤིང་ནགས་སྟུག་པོ་ལབ་དུས་ཤིང་ནགས་ཕར་ཚུར་རྦད་ཚང་ཚིང་བྱས་ནས་ཕར་ཚུར་འཛིང་ནས་ཨ་ནི་གཅིག་གཅིག་དང་གཅིག་དེ་འདྲས་བྱས་ཕར་ཚུར་ཐུག་ནས་བསྡད་བསྡད་རྒྱུ་དེ་ལ་སྟུག་པོ་ཟེར་ལབ་དགོས་རེད། ད་ནང་བཞིན་ལྷུན་སྟུག་ཟེར་ལབ་དུས་རི་ལ་ཡ་རི་དེ་ཚོ་ཕར་ཚུར་རི་རྒྱུད་དེ་ཚོ་གཅིག་གཅིག་གཅིག་འདྲེས་ནས་ཡོད་བསྡད་རྒྱུ་དེ་ལ་ཡ་ལྷུན་སྟུག་ཟེར་ལབ་དགོས་རེད། རྒྱ་ཁྱབ། རྒྱ་ཁྱབ་ཟེར་ན་རྒྱ་ཆེན་པོའི་ངང་ནས་ཁྱབ་བསྡད་རྒྱུ་དེ་ལ་ཡ་རྒྱ་ཁྱབ། ཉི་མའི་འོད་ཟེར་དེ་གཅིག་ཤར་དུས་ཨ་ནི་འཛམ་བུ་གླིང་ས་ཆ་ཚང་མ་ལ་རྒྱ་ཆེན་པོའི་ངང་ནས་ཁྱབ་ཐུབ་ཀྱི་ཡོད་རེད། བྱས་ཙང་དེ་ལ་རྒྱ་ཁྱབ་ཟེར་ལབ་དགོས་རེད། གཟིག་པ་ཟེར་དེ་ང་ཚོ་གཡུ་རལ་གཟིག་ལབ་དུས་ཨ་ནི་སྟག་དང་གཟིག་དང་དེ་ཚོ་གི་ཨ་ནི་གཅིག་ཁོང་ཁྲོ་ཟ་བའི་སྐབས་དང་ཡང་སོ་སོ་གི་རྫིག་ཉམས་སྟོན་པའི་སྐབས་སུ་ཨ་ནི་རལ་པ་དེ་ཚོ་ཡར་གཟེངས་ནས་ཨ་ནི་ངར་བའི་རྣམ་པ་སྟོན་པ་དེ་ལ་ཡ་ཨ་ནི་གཟིག་པ་ཟེར་ལབ་དགོས་རེད། མཆེ་བ་ལབ་ན། དེ་སྔོན་མ་ང་ཚོ་སློབ་ཚན་གཅིག་ལ་འགྲེལ་བཤད་ཞུས་ཟིན་པ་རེད། མཆེ་བ་ཟེར་དེ་ཨ་ནི་གཅིག་ཁ་ནང་གི་མཆེ་བ་ཟེར་ལབ་ཀྱི་འདུག་བྱིས་པ་དག་ཡིན་ན་ལ་ཁ་ནང་མཆེ་བ་མ་ཕྱེ་དང་རྒྱགས་ཕྱེ་སྨན་དཔྱད་ཕྱེ་མ་ལེབ་ཟེར་ལབ་ཀྱི་འདུག་བྱས་ཙང་མཆེ་བ་ལབ་དུས་ཁ་ནང་གི་མཆེ་བ་བྱས། སེམས་ཅན། གཟིག་སྟག་དེ་ཚོ་མང་ཆེ་བ་ལ་མཆེ་བ་འདུག་ཨ། ད་ག་ནང་བཞིན་ང་ཚོ་མི་ལ་ཡང་མཆེ་བ་ཡོད་རེད། གཙིགས་པ་ལབ་དུས་མཆེ་བ་དེ་ཚོ་མར་བཏོན་ནས། ང་རྒྱལ་ཚ་བོ་ང་རྒྱལ་ཚ་བོ་བྱས་ནས་ད་མཆེ་བ་དེ་རྦད་སོ་རྒྱག་གི་ཡིན་པའི་གི་རྣམ་པ་སྟོན་པ་དེ་ལ་མཆེ་བ་གཙིགས་པ། སྡེར་མོ་ཟེར་དུས་ད་དེ་ཤ་ཟན་སེམས་ཅན་ཚང་མ་ལོ་ལ་སྡེར་མོ་ཟེར་དེ་ཡོད་རེད་བ། སྡེར་མོ་ལབ་དུས་ག་ལ་བ་ང་རང་ཚོའི་མིའི་ལག་པ་ནང་བཞིན་ཡོད་པ་ཞིག་ལ་སེན་མོ་དེ་ཨ་ནི་ང་ཚོའི་མི་ལས་རྩེ་རྣོ་བ་དང་རིང་བ་འདུག་བྱས་ནས་ཚུར་གཅིག་སེམས་ཅན་ཤ་ཟན་དེ་ཚོས་སེམས་ཅན་གཞན་པ་ཚུར་ཟིན་ཡག་གི་ནུས་པ་ཆ་ཚང་འདིས་བསྐྲུན་གྱི་ཡོད་རེད་བ། སྡེར་མོ། མི་འཇིགས་ལབ་ན་མ་ཞེད་པའི་དོན་དག་རེད། འཇིགས་པ་ལབ་ན་ཞེད་པ་རེད་བ། ཞེད་པ་དེ་ལྡོག་ཕྱོགས་མི་འཇིགས། མ་ཞེད་པ། ད་གདོང་ལྔ། མི་འཇིགས་གདོང་ལྔས་བཏེགས་པའི་སེང་གེ་ཟེར་ལབ་ཀྱི་འདུག་བྱས་ཙང་བཞུགས་ཁྲི་དེ་ཚོ་སྒང་ལ་ཡང་མང་ཆེ་བ་སེང་གེ་གི་རི་མོ་བྲིས་ཀྱི་འདུག་རི་མོ་བྲིས་པ་དང་ད་ག་ནང་བཞིན་བརྐོས་བརྒྱབ་ནས་བཟོས་ཀྱི་ཡོད་རེད། བྱས་ཙང་གདོང་ལྔ་པ་ལབ་ནས་སེང་གེ་ཟེར་དེ་ད་རི་དྭགས་ཀྱི་རྒྱལ་པོ་ཡིན་པ་སོང་ཙང་ཨ་ནི་རི་དྭགས་ཀྱི་རྒྱལ་པོ་དང་མིའི་རྒྱལ་པོ་དེ་གཉིས་གཉིས་ད་ཅིག་ནུས་པ་མཉམ་པ་དང་ད་ག་ནང་བཞིན་ཨ་ནི་དེ་འདྲའི་མཚོན་ཡག་གི་ཆེད་དུ་ཨ་ནི་བཞུགས་ཁྲི་དེ་ཚོ་ལ་མང་ཆེ་བ་ལ་ཡ་ཨ་ནི་སེང་གེ་གི་རི་མོ་བཟོས་ཀྱི་ཡོད་རེད་བ། འགྱིང་བ་ལབ་དུས་ད་འགྱིང་ཉམས་སྟོན་པ་ཟེར་དུས་གཟུགས་པོ་དེ་ཚོ་ཡ་སོ་སོ་གི་གཟུགས་པོ་དང་དེ་ཚོའི་ནུས་པ་དེ་ཚོ་ཡར་སྟོན་ཡག་གི་ཆེད་དུ་འགྱིང་ཉམས་སྟོན་པ། གཟི་བརྗིད་ཆེ་མདོག་ཁ་པོ་བྱས་ནས་བཟོས་ཀྱི་ཡོད་རེད་བ། བྱས་ཙང་དེ་ལ་འགྱིང་བ་ལབ་པ་རེད། བཏེགས་པ་ལབ་ན་ཡར་བཀྱགས་པ་དོན་དག་རེད། བཏེགས་པ་ལབ་ན་བཀྱགས་པ། ནོར་བུ་མེ་འབར། ནོར་བུ་མེ་འབར་ལབ་དུས་ད་ང་ཚོའི་རི་མོའི་ནང་ལ་བོད་པའི་རི་མོ་དེ་ཚོ་ཁྱེད་རང་ཚོ་ནམ་རྒྱུན་ཐང་ག་དང་ད་ག་ནང་བཞིན་བོད་པའི་རི་མོ་དེ་ཚོ་ལ་དོ་སྣང་བྱུང་ཡོད་ན། ནོར་བུ་མེ་འབར་ལབ་དུས་ཨ་ནི་ནོར་བུ་ ཕྱོགས་ཚང་མ་ལོག་ནས་ཡར་མེ་དེ་འདྲ་འབར་ཡོང་མཁན། དེའི་དཀྱིལ་དེ་ལ་ཡང་ནོར་བུ་གསུམ་ཡང་ཡོད་རེད། ལྔ་ཡང་ཡོད་རེད། དེ་འདྲ་བྱས་ནས་ནོར་བུ་མར་རིང་པོ་འདྲ་བོ་བྱས་ནས་མཐའ་ཚང་མ་ནས་ཡང་མེ་འབར་བསྡད་རྒྱུ་དེ་ཟེར་གྱི་ཡོད་རེད། འོ་དེ་ལ་ནོར་བུ་མེ་འབར་ཟེར་ལབ་པ་རེད། ནོར་བུ་དགའ་འཁྱིལ་ལབ་དུས་ཡང་སྒོར་སྒོར་གཅིག་ནང་ལ་ཡང་ནོར་བུ་གཉིས་དང་ཡང་ན་གསུམ་དེ་འདྲ་བཟོ་གི་ཡོད་རེད། བྱས་ཙང་ནོར་བུ་དགའ་འཁྱིལ་ཟེར་ན་འོ་དེ་ལ་གོ། བྱས་ཙང་ད་ད་ལྟ་ཁྱེད་རང་ཚོ་ནོར་བུ་མེ་འབར་དང་ནོར་བུ་དགའ་འཁྱིལ་གྱི་རི་མོ་དེ་ད་ལྟ་འདིའི་ནང་ལ་ཡ་གཅིག་འདུག་ཨ། འོ་དེ་དང་པོ་དེ་ནོར་བུ་དགའ་འཁྱིལ་རེད། གཉིས་པ་དེ་ནོར་བུ་མེ་འབར་རེད། འོ་དེ་ཡག་པོ་ཅིག་གཟིགས་ནས་མཇུག་མ་ཁྱེད་རང་ཚོ་རི་མོ་དེ་མཐོང་བ་ཡིན་ན་ཨ་ནི་ཨ་ལས་འདི་ནོར་བུ་དགའ་འཁྱིལ་རེད་ཤག་འདི་ནོར་བུ་མེ་འབར་རེད་ཤག་ཟེར་ནས་ངོས་འཛིན་བྱེད་ཐུབ་པ་ཅིག་གནང་རོགས་གནང་། འོ་ཡ། ད་ངས་སློབ་ཚན་གྱི་ཚིག་གསར་དེ་གྱད་ཁྱེད་རང་ཚོ་ལ་འགྲེལ་བཤད་ཞུས་ཟིན་པ་ཡིན། ད་འདི་ནས་མར་ང་ཚོ་སློབ་ཚན་ཀློག་གིན་ཀློག་གིན་བྱས་ནས་ཡང་འགྲེལ་བཤད་ཞུ་གི་ཡིན་ད། ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི། ཕྱོགས་གསུམ་དུ་མཐའ་ཆགས་སེར་པོ་བརྒྱན་པ་དང་། ད་བོད་རྒྱལ་ཁབ་ཀྱི་རྒྱལ་དར་དེ་ག་འདྲའི་འདྲ་བོ་ཅིག་ཡོད་རེད་ཟེར་ན། རྒྱལ་དར་གྱི་ཕྱོགས་གསུམ་དེ་ལ་ཡ། ཨ་ནི། མཐའ་གི་ལྕགས་དེ་སེར་པོ་ཡོད་རེད། མཐའ་ལྕགས་དེ། མཐའ་གི་ལྕགས་ལབ་དུས་ཡིན་གཅིག་མིན་གཅིག་གི་ལྕགས་ཀྱིས་བཟོས་བཞག་ཡོད་རེད་ཟེར་ལབ་ཀྱི་ཡོད་མ་རེད། མཐའ་ལྕགས་ལབ་དུས་ད་ང་ཚོ་ལྕགས་རི་འདྲ་བོ་བྱས་ནས་ཚུར་ཨ་ནི་བསྐོར་བཞག་རྒྱུ་དེ་ལ་ཡ་མཐའ་ལྕགས་ཟེར་ལབ་པ་རེད། ཕྱུ་པའི་མཐའ་ལྕགས་ཟེར་གྱི་འདུག་ཨ། ཐང་གའི་གི་མཐའ་ལྕགས། འོ་དེ་འདྲས་ལབ་དགོས་རེད་བ། བྱས་ཙང་མཐའ་ལྕགས་ལབ་དུས་མཐའ་ནས་ཚུར་བསྐོར་མཁན་གྱི་ཨ་ནི། དངོས་པོ་དེ་ལ་ཡང་མཐའ་ལྕགས་ཟེར་ལབ་པ་རེད། དེ་ལ་ཡང་། མཐའ་ལྕགས་སེར་པོས་བརྒྱན་པ་དང་ཟེར་ནས། རྒྱན་ཆ་ནང་བཞིན་བྱས་ནས་ཡང་སྙིང་རྗེ་བོ་བཟོས་བཞག་རེད། ནམ་མཁའི་ངོས་སུ་ཁ་དོག་དམར་པོ་དྲུག་དང་སྔོ་ནག་དྲུག་སྤེལ་མར་འཕྲོས་པ་ལབ་དུས། ནམ་མཁའི་ངོས་སུ་ལབ་དུས་ད་དེ། རྒྱལ་དར་གྱི་སྒང་ཕྱོགས་དེ་གྱད་ཚང་མ་ནམ་མཁའ་གི་དབྱིབས་འདྲ་བོ་བཟོས་བཞག་རེད་བ། བྱས་ཙང་ནམ་མཁའི་གི་དབྱིབས་དེ་ལ་ཡ། ཨ་ནི། ཁ་དོག་ལབ་ན་ཚོན་ཁྲ་དམར་པོ་དྲུག་དང་། ཚོན་ཁྲ་སྔོན་པོ་དྲུག་སྤེལ་མར་ལབ་ན་མཉམ་དུ། ཨ་ནི་འདུག་བྱས་ནས་མར་ཨ་ནི་འཕྲོས་ཏེ་ཡོད་རེད། ད་དེ་ག་རེ་ག་རེ་མཚོན་གྱི་ཡོད་མེད་དེ་ཨ་ནི་ཁྱེད་རང་ཚོ་རྗེས་ལ་ཡ། སྤྱི་ཚོགས་རིག་གནས་དང་དེ་ཚོའི་གི་སློབ་ཚན་ནང་ལ་ཞིབ་ཕྲ་ཡོད་རེད་བ། བྱས་ཙང་ཁྱེད་རང་ཚོ་དེ་གཟིགས་རོགས་གནང་། དབུས་སུ་བརྗིད་ཆགས་ལྷུན་སྟུག་གངས་ཀྱི་རི་བོ་ཤིན་ཏུ་དཀར་བ། ད་དབུས་སུ་ལབ་དུས། དབུས་ལབ་ན་དཀྱིལ་ལ་གོ་ར། དཀྱིལ་ལ་ཡ། བརྗིད་ཆགས་ལྷུན་སྟུག་ཟེར་ན་བརྗིད་ཆགས་པ་གཟི་བརྗིད་ཚ་པོའི་ངང་ནས་གནས་བསྡད་མཁན་གྱི་ཨ་ནི་གངས་རི། གངས་རིའི་མུ་ཁྱུད་དེ་ཚོ་འདུག་བྱས་ནས་ཚུར་འབྲེལ་བ། བྱས་ཙང་ད་འདིའི་ནང་ལ་ཡང་རི་བོ་གཅིག་ལས་ཡོད་མ་རེད་དེ། ཡིན་ནའི་མཚོན་དོན་དེ་ག་རེ་མཚོན་གྱི་ཡོད་ཟེར་ན་བོད་ཀྱི་མཐའ་དེ་གྱད་ཚང་མ་གངས་རིས་བསྐོར་བཞག་ཡོད་མཚོན་གྱི་ཡོད་རེད་བ། བྱས་ཙང་འདིའི་དཀྱིལ་མ་དེ་ལ་ཡང་གངས་རི་གཅིག་དགར་དགོས་ཡ་དེ། གངས་རི་གཅིག་བཟོས་དགོས་ཡ་དེ་རྒྱུ་མཚན་དེ། བོད་ཀྱི་ལུང་པ་དེ་ཚང་མ་ལ་ཡང་ཨ་ནི་གངས་རིས་བསྐོར་ཡོད་མཚོན་གྱི་ཡོད་རེད། བྱས་ཙང་དབུས་སུ་བརྗིད་ཆགས་ལྷུན་སྟུག་གངས་ཀྱི་རི་བོ་ཤིན་ཏུ་དཀར་བ་ལབ་དུས། དཀྱིལ་མ་དེ་ལ་གངས་ཀྱི་རི་བོ་ཤིན་ཏུ་དཀར་བ་ཞིག་འདུག་ཨ། འོ་འདི་ཨ་ནི་བོད་ཀྱི་ཨ་ནི་མཐའ་ཚང་མ་དེ་གྱད་གངས་རིས་བསྐོར་བ་མཚོན་གྱི་ཡོད་རེད་ཟེར། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། བྱས་ཙང་ད་གངས་ཀྱི་རི། ད་ད་ལྟ་གངས་ཀྱི་རི་ཅིག་ཡོད་རེད་ལབ་སོང་བ། གངས་རི་ཤིན་ཏུ་དཀར་བ་ཞིག་ཡོད་རེད་ལབ་སོང་བ། འོ། གངས་རི་ཤིན་ཏུ་དཀར་བ་དེའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ། གསེར་གྱི་མདོག་ནང་བཞིན། འོ། ང་ཚོ་གསེར་ཡོད་ཨ། གསེར་གྱི་མདོག་དེ་ཁྱེད་རང་ཚོས་མང་པོ་ཅིག་གིས་གཟིགས་མྱོང་ཡོད་རེད་བ། བྱས་ཙང་གསེར་གྱི་མདོག་ནང་བཞིན་གྱི་ཉི་མ་དེ་རྒྱ་ཁྱབ་ཏུ་འཕྲོས་པ། ཉི་མའི་འོད་དེ་ཨ་ནི་རྒྱ་ཁྱབ་ཏུ་ལབ་དུས་ཁ་ཤས་ལ་ཤར་བ་འདྲ་ཁ་ཤས་ལ་མ་ཤར་བ་འདྲ་མ་ཡིན་པ་བྱས་ཚང་མ་ལོག་ལ་ཕར་རྒྱ་ཆེན་པོའི་ངང་ནས་ཨ་ནི་ཁྱབ་བསྡད་ཡོད་རེད། གངས་རིའི་ངོས་སུ་གཡུ་རལ་གསིག་པའི་སེང་གེ་ཆ་གཅིག་ཁ་སྤྲོད་དུ་འགྱིང་བ། ད་གངས་རི་དེ་གི་འགྲམ་དེ་ལ་ཡ། གངས་རི་དེ་གི་ངོས་དེ་ལ་ཡ། ད་ཚུར་ཕྱོགས་ཀྱི་ངོས་བརྗོད་རོགས། གངས་རི་དེའི་ངོས་སུ་ཨ་ནི་གཡུ་རལ་གསིག་པའི། གཡུ་ཡི་རལ་པ་གསིག་པའི། གཡུ་ཡི་རལ་པ་སང་ག་སོང་སེང་གེ་དེ་ཨ་ནི་སྐེ་ཚང་མ་ལ་གཡུ་གོན་བསྡད་ཡོད་རེད་ཟེར་ལབ་ཀྱི་ཡོད་མ་རེད། སེང་གེ་གི་རལ་པ་དེ་ཨ་ནི་ཚོན་མདོག་གི་ཆ་ནས་ཨ་ནི་གཡུ་འདྲ་བོ་ཅིག་ཡོད་པ་སོང་ཙང་ཨ་ནི་གཡུ་གི་རལ་པ་དེ་ཚོ་ཨ་ནི་གསིག་པའི་ལབ་དུས་འདུག་ཟེར་ནས་ཡ། གཡུ་རལ་དེ་ཚོ་ཡ་ངོམ་བསྡད་མཁན་གྱི་ཨ་སེང་གེ་ཆ་གཅིག་ཁ་སྤྲོད་ལ། ཁ་སྤྲོད་ལ་གཅིག་ཕར་ལྟ་གཅིག་ཚུར་ལྟ་བྱས་ནས་བསྡད་བསྡད་རྒྱུ་དེ་ལ་ཡ་ཨ་ཁ་སྤྲོད་ཟེར་ལབ་པ། ཁ་སྤྲོད་དུ་འགྱིང་བ། འགྱིང་ཉམས་ཆེན་པོའི་ངང་ནས་བསྡད་དེ་ཡོད་རེད། དེ་ཉིད་ཀྱི་ལག་པས་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ། ད་དེ་ཉིད་ཟེར་དུས་སུ་ཟེར་བ་རེད་ཟེར་ན་སེང་གེ་དེ་ཉིད་ཀྱི་ལག་པས། ཁ་དོག་གསུམ་ལྡན་གྱི་ཚོན་ཁྲ། ཁ་དོག་གསུམ། ཁ་དོག་གསུམ་དེ་ག་རེ། དཀར་པོ། སྔོན་པོ། དམར་པོ་གསུམ་དེ་རེད་བ། བྱས་ཙང་ཁ་དོག་གསུམ་ལྡན་གྱི་ནོར་བུ་དེ་ཚོ་གནམ་ལ་ཡར་བཀྱགས་ཏེ་ཡོད་རེད། གནམ་ལ་བཏེགས་པ་ལབ་ན་བཀྱགས་པའི་དོན་དག་རེད་བ། ཁ་དོག་གཉིས་ལྡན་གྱི་ནོར་བུ་དགའ་འཁྱིལ། ད་ད་གིན་ང་གོང་ཞུས་པ་ནང་བཞིན་བྱས་ན་ནོར་བུ་སེང་གེ་གཉིས་ཀྱི་སྒང་དེ་ལ་ཡ་ནོར་བུ་མེ་འབར་ཞིག་བཀྱགས་བསྡད་ཡོད་རེད། ད་ག་ནང་བཞིན་འོག་དེ་ལ་ཡ་ཁ་དོག་ཚོན་ཁྲ་གཉིས་ཡོད་ཀྱི་ཨ་ནི་ནོར་བུ་དགའ་འཁྱིལ། ནོར་བུ་དགའ་འཁྱིལ་ཞིག་བར་དུ་བཟུང་ཡོད་པ་དེ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་རེད། ད་རྒྱལ་དར་དེ་ལ་རི་མོ་ག་འདྲ་ག་འདྲ་ཡོད་མེད་ཀྱི་ངོ་སྤྲོད་ཙམ་ཞིག་འདུག་ད་དེའི་ཞིབ་འགྲེལ་དེ་ཁྱེད་རང་ཚོ་རྗེས་ལ་ཡ་དེ་སྤྱི་ཚོགས་རིག་གནས་ཀྱི་སློབ་ཚན་དང་དེ་ཚོ་ལ་ཡག་པོ་ཞིག་གཟིགས་པ་ཡིན་ན། འདི་ག་རེ་ག་རེ་བྱས་ནས་ཨ་ནི་ནོར་བུ་བཟུང་ཡོད་པ་དང་ནོར་བུ་དེ་ག་རེ་མཚོན་གྱི་ཡོད་པ་དེ་ཨ་ནི་ཞིབ་ཕྲ་ཤེས་ཀྱི་རེད་བ། འོ་ཡ། ད་སློབ་ཚན་དངོས་གཞི་དེ་ངས་འགྲེལ་བཤད་ཞུས་ཟིན་པ་ཡིན། འོ་ཡ། ད་ང་ཚོ་སློབ་ཚན་དངོས་གཞི་དེ་ཁྲིད་ཟིན་པ་ཡིན། ད་དེ་ནས་ང་ཚོ་བར་གསེང་ཐུང་ཐུང་བཞག་ཡིན་ད། འོ་ཡ། ད་ཁྱེད་རང་ཚོ་བར་གསེང་སྤྲོ་བོ་བྱུང་ཡོད་ཤག་རེད། ད་དེ་ནས་མར་ང་ཚོ་ཡང་སློབ་ཚན་འདིའི་སྦྱོང་ཚན་དེ་མར་རིམ་པས་བྱས་ནས་འགྲོ་གི་ཡིན་ད། ཁྱེད་རང་ཚོ་དེ་ནས་མར་ཨ་ནི་སྦྱོང་ཚན་དེ་ལ་གཟིགས་ཤོག་ཨ། སྦྱོང་ཚན་དང་པོ། འགྲིག་རྟགས་དང་ནོར་རྟགས་རྒྱོབ་ས། བརྗོད་པ་དེ་མར་ཡག་པོ་ཞིག་ཀློག་དོན་དག་ལ་བསམ་བློ་བཏང་ནས་ཨ་ནི་འགྲིག་རྟགས་དང་ནོར་རྟགས་རྒྱག་དགོས་རེད། ང་ཚོའི་རྒྱལ་དར་ནི་ཕྱོགས་བཞི་ནས་མཐའ་ལྕགས་སེར་པོས་བརྒྱན་ཡོད། ད་འདི་ལ་ཆ་བཞག་པ་ཡིན་ན། ངས་ཁྱེད་རང་ཚོ་དཔེ་མཚོན་སྟོན་ཡ་ཆེད་དུ་འདི་ལ་བསམ་བློ་ཞིག་བཏང་ནས་ཨ་ནི་འགྲིག་རྟགས་ནོར་རྟགས་རྒྱག་པ་ཡིན་ན། ང་ཚོའི་རྒྱལ་དར་འདི་ཕྱོགས་བཞི་ནས་མཐའ་ལྕགས་སེར་པོས་བརྒྱན་ཡོད་ས། ཕྱོགས་བཞི་ནས་མཐའ་ལྕགས་སེར་པོས་བརྒྱན་ཡོད་ལབ་དུས། ནོར་བ། ད་ལྟ་ང་ཚོའི་རྒྱལ་དར་ནང་ལ་ཕྱོགས་བཞི་ལ་ཡོད་མ་ཕྱོགས་གསུམ་ལ་ཡོད་རེད་བ། བྱས་ཙང་འདི་ལ་ཡ་ནོར་རྟགས་བྲིས་ཡ་རེད། བྱས་ཙང་འོ་འདི་འདྲ་བོ་བྱས་ན་ད་ཁྱེད་རང་ཚོས་དེ་རྗེས་དེ་ནས་མར་ཨ་ནི་ཚང་མ་གིས་དགོངས་པ་ཡག་པོ་བཞེས་ནས་འགྲིག་རྟགས་དང་ནོར་རྟགས་རྒྱག་རོགས་གནང་། ད་སྦྱོང་ཚན་གཉིས་པ། བརྗོད་པ་བཀླགས་ཏེ་སྐད་ཆ་སྦྱོང་བརྡར་གྱིས། བརྗོད་པ་བཀླགས་ཏེ་ལབ་དུས་འོག་གི་བརྗོད་པ་དེ་ཚོ་ཡག་པོ་བྱས་ནས་ཀློག་བྱས་སྐད་ཆ་བཤད་སྟངས་ལ་ཡ་སྦྱོང་བརྡར་བྱེད་དགོས་རེད། ད་ཁྱེད་རང་ཚོས་དེ་མང་པོ་མང་པོ་ཀློག་དགོས། མཐའ་ལྕགས་སེར་པོས་བརྒྱན་ཡོད། དམར་པོ་དང་སྔོ་ནག་སྤེལ་མར་འཕྲོས། བརྗིད་ཆགས་ལྷུན་སྟུག་གངས་ཀྱི་རི་བོ། གཡུ་རལ་གསིག་མཆེ་བ་གཙིགས། སྡེར་མོ་བགྲད། ནོར་བུ་མེ་འབར་ཞིག་གནམ་ལ་བཏེགས། ད་གསུམ་པ་དེ། གཤམ་གྱི་པར་རིས་གཉིས་ལས་གང་རུང་ཞིག་ལ་གསལ་བཤད་ཆ་ཚང་བ་ཞིག་བྲིས་ས། འོག་ལ་པར་རིས་ཅིག་འདུག་ཨ། པར་གྱི་རི་མོ་ཅིག་འདུག་ཨ། ཡག་པོ་ཞིག་བལྟས་རྗེས་དེ་གཉིས་ནང་ནས་གང་རུང་ཞིག་ལ་ཟེར་དུས་དེ་གཉིས་ནང་ནས་གཅིག་ལ་ཡ་ནི་གསལ་བཤད་ཆ་ཚང་ཞིག་བྱས་ཤོག་འོ་དེ་གསུངས་འདུག་ཨ། ད་བྱེད་སྒོ་བཞི་པ། དགེ་རྒན་གྱིས་སློབ་ཕྲུག་རྣམས་ལ་པར་རིས་སྣ་ཚོགས་འགྲེམས་སྤེལ་བྱེད་དགོས། ད་དེ་ཁྱེད་རང་ཚོ་ཨ་ནི་བོད་ཡིག་རྒན་ལགས་ཡོད་ཡིན་ན་བོད་ཡིག་རྒན་ལགས་ལ་ཡ་པར་དང་རི་མོ་མང་པོ་བྱས་ཨ་ནི་འགྲེམས་སྤེལ་གནང་རོགས་གནང་ཟེར་ནས་ཞུས། སློབ་ཕྲུག་རེས་མོས་ཀྱིས་པར་རིས་རེ་ལ་ངག་ཐོག་ནས་གསལ་བཤད་བྱེད་དགོས། སློབ་གྲོགས་གཞན་གྱི་འགྲེལ་བརྗོད་ཀྱི་ནང་དོན་ཟིན་ཐོར་འགོད་དགོས། སྐད་ཆའི་ནང་དོན་དང་མཐུན་པའི་ཟིན་ཐོ་མང་ཤོས་འགོད་མཁན་དེར་བྱེད་སྒོ་དེའི་གྲུབ་འབྲས་ཡག་ཤོས་ཡིན་པར་ངོས་འཛིན་བྱ་རྒྱུ། ད་དེ་མཐའ་མ་དེ་ལ་ཡ་དེ་ལྡེའུ་ཅིག་འདུག་ཨ། ལྡེའུ་དེ་ལ་ཡ་གཅིག་ཟེར་ན། བཟུང་ན་མཐེབ་གང་། བཏང་ན་ལུང་པ་གང་ཟེར། ལག་པས་ཚུར་ཟིན་པ་ཡིན་ན་མཐེ་བོང་གང་ལས་ཡོད་མ་རེད། ཡིན་ནའི་ཕར་བཏང་བ་ཡིན་ན་ཨ་ནི་ལུང་པ་གང་གི་རེད། འོ་དེ་ཁྱེད་རང་ཚོ་ག་རེ་རེད་ཤག་དགོངས་པ་ཡག་པོ་བཞེས། ད་མི་ཚེ་གང་ཚང་ཕར་ཚུར་མཐོང་རེས་ཅི་ཕར་གཏོང་ཚུར་གཏོང་བྱེད་ཀྱི་མེད་པའི་གི་ད་ལོ་མ་ཆ་གཉིས་གཅིག་ཡོད་རེད། དེ་ག་རེད། བྲག་ཕུག་གཉིས་ལ་ཀ་བ་གཅིག་བྲག་ཕུག་གཉིས་ལ་ཀ་བ་གཅིག་བྱེད་རྒྱུ་དེ་ག་རེད། དགོན་པ་དཀར་པོའི་ནང་བླ་མ་དམར་རིལ། དགོན་པ་དཀར་པོ་གཅིག་གི་ནང་ལ་ཡང་བླ་མ་དམར་པོ་བཞུགས་བསྡད་རྒྱུ་དེ་ག་རེད། འོ་དེའི་ལན་དེ་གལ་སྲིད་ཁྱེད་རང་ཚོས་དང་པོ་དགོངས་པ་ཡག་པོ་བཞེས། དགོངས་པ་ཡག་པོ་བཞེས་ནས་ད་དུང་ཡང་ཤེས་ཀྱི་མི་འདུག་ན་ཨ་ནི་ཤོག་གྲངས་36་ལ་གཟིགས་རོགས་གནང་གསུངས་འདུག་ཨ། དེ་འོ་ཡ། ད་དེའི་རྗེས་ལ་ཡང་རྒྱལ་དར་གྱི་མཚོན་དོན། ད་ཚུར་ཕྱོགས་དེ་ལ་ཡ་རྒྱལ་དར་སྒང་ལ་ཡོད་རྒྱུ་རི་མོ་དེ་རེད། ཕར་ཕྱོགས་དེ་མཚོན་དོན་རེད། རེའུ་མིག་ནང་ལ་ཡོད་རྒྱུ་དེ་ཚོ་ཕར་ཚུར་དགོངས་པ་བཞེས་ཀྱི་བཞེས་ཀྱི་བྱས་ནས་ཀློག་ཡ་རེད་ད། འོ་ཡ། ད་སློབ་ཚན་འདི་ཚར་སོང་། ཐུགས་རྗེ་གནང་། ད་ང་ཚོ་སློབ་ཚན་དངོས་གཞི་དེ་འགྲེལ་བཤད་ཞུས་ཟིན་པ་ཡིན། སློབ་ཚན་འདིའི་ནང་ནས་ད་ང་རང་ཚོའི་བོད་རྒྱལ་ཁབ་ཀྱི་རྒྱལ་དར་དེ་ག་འདྲས་འདྲ་བོ་ཅིག་ཡོད་མེད་འདི་ཁྱེད་རང་ཚོས་གསལ་བོ་ཞེ་དྲག་གཟིགས་ཡོད་རེད་ལ། འདིའི་སྔོན་ལ་ག་རེ་ག་རེ་ཡོད་མེད་ཀྱི་འགྲེལ་བཤད་དེ་ཡང་མཉམ་དུ་མཁྱེན་ཟིན་པ་རེད། ད་སློབ་ཚན་འདི་བསླབས་པ་བརྒྱུད་ནས་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་ས་དེ་སྤྱི་ལོའི་སྔོན་གྱི་ལོ་127་ནས་བཟུང་སྟེ་བོད་རྒྱལ་ཁབ་དེ་འགོ་ཚུགས་ཡོད་རེད། འགོ་ཚུགས་ནས་ད་བར་དུ་ཨ་ནི་ལོ་འདི་འདྲའི་མང་པོ་ཕྱིན་ཡོད་རེད། ད་ག་ནང་བཞིན་འདི་གའི་ཚང་མ་རྒྱལ་ཁབ་ཅིག་གི་ངོ་བོའི་ཐོག་ནས་མར་གནས་ཡོད་རེད། གནས་ཡོད་རེད་དེ་ཡང་། སྐབས་དེ་དུས་ལུང་པ་གཞན་པ་ནང་བཞིན་བྱས་ནས་ཨ་ནི་རྒྱལ་ཁབ་འདིའི་རྒྱལ་དར་དེ་ཡིན་ད། རྒྱལ་གླུ་དེ་ཡིན་ད་ཟེར་ནས་མངོན་གསལ་དོད་པོ་གང་ཡོད་མ་རེད་དེ། ཡིན་ནའི་ང་རང་ཚོ་རྒྱལ་ཁབ་ཅིག་ཁག་ཁག་བྱས་ནས་བསྡད་བསྡད་ཡོད་རེད། ད་དེང་སང་ འཛམ་བུ་གླིང་རྒྱལ་ཁབ་སོ་སོའི་གི་ངོ་བོ་འདི་ཡ་ཚང་མ་གཅིག་གྱུར་གྱི་རྒྱལ་ཁབ་ཀྱི་རྒྱལ་གླུ་འདི་ཡིན། རྒྱལ་དར་འདི་ཡིན་ཟེར་ནས་ཁག་ཁག་རྒྱལ་ཁབ་ཚང་མས་སྟོན་དགོས་ཀྱི་ཡོད་པ་སོང་ཙང་། ང་རང་ཚོའི་བོད་རྒྱལ་ཁབ་ཀྱི་རྒྱལ་དར་འདི་ཡང་ང་རང་ཚོ་ངོ་འཕྲོད་པའི་ཐོག་ནས། ང་ཚོའི་བོད་པའི་རྒྱལ་གླུ་འདི་རེད་ད། རྒྱལ་དར་འདི་རེད་ད་ཟེར་ནས་ཨ་ནི་ཁྱེད་རང་ཚོ་ལོ་ཆུང་ཆུང་ནས་ཧ་གོ་བའི་ཐོག་ནས་ཨ་ནི་མི་ལ་འགྲེལ་བཤད་རྒྱག་དགོས་པ་དེ་གལ་ཆེན་པོ་རེད་ལ། གལ་སྲིད་ཁྱེད་རང་ཚོས་ཨ་ནི་དེའི་ཐོག་ལ་གལ་ཤེས་ཀྱི་མེད་པ་ཡིན་ན་དོ་སྣང་སྤྲད་ནས། ཆུང་ཆུང་ནས་ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་དར་དང་རྒྱལ་གླུ་འདི་ཚོ་ཨ་ནི་མི་རབས་རིམ་པ་བྱས་ནས། མི་རབས་གསར་པ་འཚར་ལོངས་བྱུང་གིན་བྱུང་གིན་དེའི་ཐོག་སློབ་སྦྱོང་བྱེད་ཀྱིན་བྱེད་ཀྱིན་བྱས་ནས་ང་རང་ཚོའི་རྒྱལ་ཁབ་ཀྱི་ངོ་བོ་དེ་བརྟན་སྲུང་ཡོང་ཡ་ཆེད་དུ་ཨ་ནི་རང་གི་སྐད་ཡིག་དང་རིག་གཞུང་ད་ག་ནང་བཞིན་རྒྱལ་ཁབ་ཀྱི་ངོ་བོ། འོ་འདི་གས་ཚང་མ་ཨ་ནི་སེམས་ལ་ངེས་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ད་ད་ལྟའི་ང་ཚོའི་བོད་ཀྱི་རྒྱལ་དར་གྱི་སློབ་ཚན་འདི་ཡང་བྲིས་སྟངས་དེ་ད་ང་རང་ཚོ་འཛིན་གྲྭ་ལྔ་པ་སླེབས་ཚར་རེད། བྱས་ཙང་འཛིན་གྲྭ་ལྔ་པ་སླེབས་ཚར་དུས་རྩོམ་ཡིག་བྲིས་སྟངས་ཀྱི་ཐོག་ལ་ཡ་ཨ་ནི་གང་ལ་གང་འཚམ་གྱི་ཅིག་རྒྱུས་མངའ་འདྲ་བོ་ཅིག་ཨ་ནི་ཏོག་ཙམ་ཡོང་དགོས་གལ་ཆེན་པོ་ཡིན་དུས། དཔེ་ཆ་བཞག་ན་སློབ་ཚན་འདིའི་འདྲ་བོ་བྲིས་སྟངས་དེ་ག་འདྲའི་འདྲ་བོ་རེད་ཟེར་ན། ང་རང་ཚོའི་ཨ་ནི་གསལ་བཤད་རྩོམ་ཡིག་བྲིས་སྟངས་ཟེར་གྱི་དེ་ལ་ཡ། གསལ་བཤད་རྩོམ་ཡིག་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། རྩོམ་རིག་གཞན་པ་ཁ་ཤས་ནི་སྒྲུང་གི་རྣམ་པའི་ཐོག་ནས་བྲིས་ཡོད། སྒྲུང་དེ་ཨ་ནི་དང་པོ་བྱ་བའི་ཨ་ནི་བྱུང་རིམ་རྒྱུ་རྐྱེན་དང་ཨ་ནི་དེ་ནས་ཨ་ནི་འཕེལ་རིམ་དང་ཨ་ནི་དེ་ནས་མཐོ་རླབས་དང་མཐའ་འབྲས་དང་དེ་འདྲའི་བྱས་ནས་ཨ་ནི་བྲིས་སྟངས་ཅིག་ཡོད་རེད། ད་ལྟའི་དེ་འདྲ་བོ་ཆ་བཞག་ན་ཨ་ནི་གསལ་བཤད་རྩོམ་ཡིག་ཟེར་བ་རེད། གསལ་བཤད་རྩོམ་ཡིག་ཟེར་དུས་མི་གཅིག་ལ་ཡ་བྱ་དངོས་གཅིག་ངོ་སྤྲོད་བྱེད་ཡག་གི་ཆེད་དུ་ཨ་ནི་བྲིས་སྟངས་ཀྱི་རྣམ་པ་གཅིག་བེད་སྤྱོད་བྱས་ཡོད་རེད་བ། མི་ཕ་རོལ་པོ་གཅིག་ལ་ཡ་ད་དཔེ་ཆ་བཞག་ན་ད་ལྟའི་དེ་འདྲ་བོ་རྒྱལ་དར་འདྲ་བོ་ཆ་བཞག་ན་རྒྱལ་དར་དེ་དེ་འདྲའི་དེ་འདྲའི་དེ་འདྲའི་ཡོད་ད། རྒྱལ་དར་གྱི་རི་མོ་དེ་འདྲའི་ཡོད་ད། ཨ་ནི་མཐའ་ལ་དེ་འདྲའི་སེར་པོ་དེ་འདྲའི་ཡོད་ད། འདིའི་མཚོན་དོན་དེ་འདྲའི་དེ་འདྲའི་ཡོད་ད་ཟེར་ནས་ཨ་ནི་བྲིས་ཡག་གི་རྣམ་པ་དེ་ལ་ཡང་གསལ་བཤད་རྩོམ་ཡིག་ཟེར་བ་རེད། ང་རང་ཚོས་ནམ་རྒྱུན་ཨ་ནི་དངོས་ཟོག་མང་པོ་ཅིག་ཐོན་ཡོང་གི་རེད། དངོས་ཟོག་གསར་པ་མང་པོ་ཅིག་ཐོན་ཡོང་དུས་འདི་ཚོ་མཉམ་དུ་ལ་ཡང་དངོས་ཟོག་དེ་འགྲེལ་བཤད་ཡོད་རེད། དངོས་ཟོག་དེ་བེད་སྤྱོད་ག་འདྲས་བྱེད་དགོས་མེད། དངོས་ཟོག་དེ་ཕན་ནུས་ག་འདྲས་ཡོད་མེད། འོ་དེ་འདྲས་ཚང་མ་ཨ་ནི་ཅ་ལག་གསར་པ་ག་འདྲས་ཐོན་ཡིན་ན་དེ་མཉམ་དུ་ཐོན་ཡོང་ཡ་དེ་གས་ཚང་མ་གསལ་བཤད་རྩོམ་ཡིག་རེད། ང་རང་ཚོ་རྒྱལ་དར་ཅིག་མི་གཅིག་ལ་ངོ་སྤྲོད་བྱེད་དགོས་ཡོད་ན་རྒྱལ་དར་དེ་འདི་འདྲས་འདི་འདྲས་རེད་ད། འདི་འདི་འདྲས་འདི་འདྲས་མཚོན་གྱི་ཡོད་རེད་ད་ཟེར་ནས་གསལ་བཤད་བྱས་པ་ཡིན་ན་ཨ་ནི་མི་ཚང་མས་གསལ་བོ་ཅིག་ར་འཕྲོད་ཀྱི་རེད་མ་གཏོགས་གཞན་རས་ཅིག་སྒང་ལ་ཚོན་ཁྲ་འདྲ་མ་འདྲ་འདྲ་བོ་ཅིག་དང་སེང་གེ་འདྲ་བོ་དང་ཉི་མ་འདྲ་བོ་ཡོད་རྒྱུ་ཅིག་འདུག་བསམ་ཡ་ཅིག་མ་གཏོགས་དེ་ག་རེ་ག་རེ་མཚོན་གྱི་ཡོད་མེད་དེ་ཧ་གོ་མ་རེད་བ། བྱས་ཙང་མཇུག་མ་ཁྱེད་རང་ཚོ་དངོས་པོ་ག་འདྲས་ཅིག་གི་ཐོག་ལ་མི་ལ་འགྲེལ་བཤད་རྒྱག་དགོས་ཡོད་ནའི་བྲིས་སྟངས་ཀྱི་རྣམ་པ་དེ་ད་ལྟའི་ཨ་ནི་བོད་ཀྱི་རྒྱལ་དར་གྱི་ཨ་ནི་རྩོམ་བྲིས་སྟངས་ཀྱི་རྣམ་པ་དེ་ལ་དཔེ་བལྟས་ན་འགྲིག་ཡོད་རེད། བྱས་ཙང་ཁྱེད་རང་ཚོས་ཨ་ནི་དེ་དང་མཉམ་དུ་ཨ་ནི་རྩོམ་འབྲི་ཨ་ནི་ཤེས་ཚད་གོང་མཐོར་བཏང་ཐུབ་ཡ་ལ་ཡང་ངས་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་།